ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་བརྟན་རྡོ་རྗེ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྷ་ཟ་ཁུལ་དུ་བྱུང་བཞིན་པའི་དྲག་སྤྱོད་ནི་ཡིད་སྐྱོ་བའི་གནས་ཚུལ་ཞིག་ཡིན་པའི་སྐོར་བཀའ་སློབ་སྩལ་གནང་ཡོད་པ་དང་། དེ་བཞིན་བོད་ཀྱི་གནད་དོན་མ་སེལ་བར་དུ་རྒྱ་དཀར་ནག་གཉིས་པོའི་ས་མཚམས་ཀྱི་དཀའ་རྙོག་དེ་སེལ་ཐུབ་རྒྱུའི་ཐབས་ལམ་ཞིག་རྙེད་ཁག་པོ་ཡིན་ལུགས་སྲིད་སྐྱོང་མཆོག་ནས་གསུངས་ཡོད་པ་སོགས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་གྱི་IBN་གསར་ཁང་གིས་འདས་པའི་ཉི་མ་ཁ་ཤས་ནང་ཨི་སི་རེལ་དང་པ་ལི་སི་ཐན་གཉིས་ཀྱི་དབར་གྷ་ཟ་ནང་དམག་འཁྲུག་གི་ཛ་དྲག་གནས་སྟངས་ཐད་ལ་བཀའ་འདྲི་ཞུས་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་སྩལ་དོན། གནས་ཚུལ་འདི་ནི་བསམ་ཡུལ་ལས་འདས་པ་ཞིག་རེད། ཁ་ཆེ་དང་ཡེ་ཤུ། ཧིན་རྡུ། ནང་པ་སོགས་འཛམ་གླིང་འདིའི་ནང་གི་ཆོས་ལུགས་གཙོ་ཆེ་བ་ཚང་མས་བྱམས་པ་དང་བརྩེ་བ། བཟོད་བསྲན་བྱེད་རྒྱུ་བཅས་ཉམས་ལེན་བྱས་ནས་འཁོན་འཛིན་མེད་པ་བྱེད་དགོས་པའི་སྐོར་བཀའ་སློབ་གནང་ཡོད་པ་མ་ཟད། ད་དུང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཆོས་ཁས་ལེན་མཁན་གྱི་མི་ཞིག་གིས་དྲག་པོའི་ལས་ལ་འཇུག་པ་དེ་ནི་ཧ་ཅང་གི་བློ་ཕམ་རེད་ཅེས་བཀའ་སྩལ་གནང་འདུག་འདས་པའི་ལོ་བཅུ་ཕྲག་འགའ་ཤས་རིང་དཀྱིལ་ཤར་རྒྱལ་ཁབ་ཀྱི་ཨི་སི་རེལ་དང་པ་ལི་སི་ཐན་ཕྱོགས་གཉིས་དབར་འཁྲུག་རྩོད་བྱེད་མུས་ཡིན་ཞིང་། ད་རེས་ཟླ་བ་འདིའི་ཚེས་8་ནས་འགོ་བཙུགས་ཏེ་འཁྲུག་རྩོད་བྱུང་བ་དེའི་ནང་པ་ལི་སི་ཐན་གྱི་མི་མང་600་ཙམ་རྐྱེན་འདས་བཏང་ཡོད་པ་དང་། ཨི་སི་རེལ་གྱི་དམག་མི་29་ཚེ་སྲོག་ཤོར་ཡོད་པ་རེད། ཡང་ཕྱི་ཟླ་7་པའི་ཚེས་22་ཉིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་གར་གྱི་The Assam Tribune་ཞེས་པའི་གསར་འགྱུར་ལས་ཁང་གི་བཅར་འདྲི་དང་ལེན་གནང་བའི་སྐབས། རྒྱ་ནག་གིས་བོད་ལ་བཙན་བཟུང་མ་བྱས་གོང་རྒྱ་གར་དང་བོད་ཀྱི་ས་མཚམས་དབར་རྩོད་རྙོག་རྩ་བ་ནས་བྱུང་མྱོང་མེད་པར་ཞི་བདེའི་ངང་གནས་ཡོད་ལ། རྒྱ་ནག་གིས་བོད་ལ་བཙན་བཟུང་བྱས་པའི་རྗེས་རྒྱ་དཀར་ནག་གཉིས་པོར་ས་མཚམས་ཀྱི་དཀའ་རྙོག་ངོ་མ་དེ་ཆགས་པ་ཞིག་ཡིན་ལུགས་བཀའ་ལན་གནང་ཡོད་པ་རེད། དེ་བཞིན་སྲིད་སྐྱོང་མཆོག་གིས་1914་ལོར་རྒྱ་གར་དབྱིན་ཇིའི་གཞུང་དང་རྒྱ་ནག་བོད་བཅས་དབར་བཞག་པའི་སིམ་ལའི་ཆིངས་ཡིག་ནང་གསལ་བ་ལྟར་ན། བོད་དང་རྒྱ་གར་གྱི་ས་མཚམས་ཀྱི་ས་ཐིག་McMahon Line་ཞེས་པར་བཙན་བྱོལ་བོད་གཞུང་གིས་ཀྱང་ཁས་ལེན་གནང་གི་ཡོད་པ་དང་། ཆིངས་ཡིག་དེ་གཞིར་བཟུང་ན་ཨ་རུ་ན་ཅལ་པར་དེ་ཤ་ཞེས་པའི་མངའ་སྡེ་དེ་བཞིན་རྒྱ་གར་གྱི་ས་ཁུལ་ཞིག་རེད་ཅེས་གསུངས་གནང་ཡོད་པ་དང་། ཡང་ཁོང་གིས་བོད་ནང་གི་ད་ལྟའི་གནས་སྟངས་དང་བོད་ནང་དུ་བོད་པ་མང་པོ་ཞིག་གིས་རང་ལུས་མེར་སྲེག་བཏང་དགོས་པའི་རྒྱུ་མཚན། དེ་བཞིན་བཙན་བྱོལ་བོད་མིའི་ཆབ་སྲིད་ཀྱི་འགྱུར་འགྲོས་སོགས་ཀྱི་སྐོར་ལ་ཡང་གསལ་བཤད་གནང་བཞག་ཡང་བོད་ནས་གནས་ཚུལ་འབྱོར་བར་གཞིགས་ན། ན་ནིང་ཕྱི་ལོ་2013་ལོར་བོད་ཀྱི་ཁམས་ཆབ་མདོ་ས་ཁུལ་དཔའ་ཤོད་རྫོང་དུ་བཅའ་སྡོད་ལས་དོན་རུ་ཁག་དང་ས་གནས་ཀྱི་གྲོང་དཔོན་སོགས་ནས་འགོ་ཁྲིད་དེ་ས་ཞིང་མུའུ་50་ལྷག་ཙམ་བཙན་འཕྲོག་བྱེད་སྐབས། ས་གནས་མི་མང་སྤྱི་དང་ལྷག་པར་དུ་ས་ཞིང་གི་བདག་པོ་ཚོར་ལོ་རེ་ལོ་རེ་ཡོང་འབབ་ཀྱི་བརྒྱ་ཆ་ནས་ས་གནས་མི་མང་ཚོར་ཁེ་ཕན་ཆེན་པོ་ཡོད་ལུགས་གསལ་བཤད་བྱས་ཡོད་པ་དང་། ན་ནིང་དྲོད་ཁང་བརྒྱབ་སའི་ས་ཞིང་གི་བདག་པོ་ཚོར་ཡོང་འབབ་ཕྲན་བུ་ཞིག་རག་ཡོད་པ་ལས། ད་ལོ་ས་ཞིང་གི་རིན་འབབ་དང་སྔོ་ཚོད་བཙོངས་པའི་བརྒྱ་ཆ་སོགས་རྩ་བ་ནས་རག་མེད་པའི་ཁར། ད་དུང་ད་ལོ་སླར་ཡང་ས་གནས་མི་མང་རྣམས་ལ་བཙན་བཀའ་བཏང་ནས་ཆུ་རྫིང་གསར་རྒྱག་བྱེད་པར་ས་གནས་མི་མང་རྣམས་ལ་ལས་ཀ་བྱེད་དུ་ཡོང་དགོས་པའི་བཙན་བཀའ་བཏང་ཡོད་པ་དང་། ལས་མི་རྣམས་ལ་གླ་ཆ་རྩ་བ་ནས་སྤྲོད་ཀྱི་མི་འདུག་ཅེས་སོགས་བོད་ནས་མིང་ཕྱིར་འདོན་གནང་མེད་པའི་བོད་པ་དེས་ངོ་སྤྲོད་གནང་བཞག་དེ་ནས་ཕྱི་ཟླ་7་པའི་ཚེས་23་ཉིན་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་གོ་སྒྲིག་འོག་བཞུགས་སྒར་རྡ་རམ་ས་ལར་ས་གནས་དེའི་ཚོང་པ་དང་སློབ་ཕྲུག་ཚོར་ཚོང་ལས་གཉེར་སྟངས་དང་འབྲེལ་བའི་ཟབ་སྦྱོང་གི་མཛད་སྒོ་དེར་སྐུ་མགྲོན་གཙོ་བོ་ཧི་མ་ཅལ་མངའ་སྡེའི་ཡུལ་སྐོར་སྤྲོ་འཆམ་ལྷན་ཚོགས་ཀྱི་ཚོགས་གཞོན་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་ཟབ་ཁྲིད་པ་ཡོ་རོབ་མཐུན་ཚོགས་ཀྱི་དཔལ་འབྱོར་དང་སྤྱི་ཚོགས་ལྷན་ཚོགས་ཀྱི་ཚོགས་མི། སི་ཀོཊ་ལེནཌ་དངུལ་ཁང་ལྷན་ཚོགས་ཀྱི་མཐུན་ཚོགས། རྒྱ་གར་ཧི་མ་ཅལ་ཚོང་དོན་ཁེ་ལས་ཀྱི་འགན་འཛིན་དང་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་སོགས་མི་གྲངས་30་ལྷག་ཙམ་མཉམ་འཛོམས་གནང་ཡོད་པ་རེད། ཟབ་སྦྱོང་དབུ་འབྱེད་ཀྱི་མཛད་སྒོར་ཕེབས་པའི་སྐུ་མགྲོན་གཙོ་བོ་རྒྱ་གར་ཧི་མ་ཅལ་མངའ་སྡེའི་ཡུལ་སྐོར་སྤྲོ་འཆམ་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པ་མཆོག་ནས་གསུང་བཤད་གནང་བའི་སྐབས། ངས་བོད་ཀྱི་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་ལ་དད་གུས་ཧ་ཅང་ཆེན་པོ་ཞུ་གི་ཡོད། བོད་པ་ཚོས་ཚོང་ལས་གཉེར་རྒྱུ་དེ་གལ་འགངས་ཆེན་པོ་ཞིག་ཡིན་ཙང་། ངེས་པར་དུ་ཚོང་ལས་ཐོག་ཤུགས་སྣོན་བརྒྱབ་སྟེ། རྒྱལ་སྤྱིའི་སྤྱི་ཚོགས་ནས་གདེང་སྤོབས་ཐོབ་པ་བྱེད་དགོས། གལ་ཏེ་དཔལ་འབྱོར་ཡག་པོ་ཞིག་མེད་ན། ཁྱེད་ཚོའི་འབོད་སྒྲ་དེ་གྲངས་ཉུང་མི་རིགས་ཀྱི་འབོད་སྒྲ་ཞིག་ཏུ་འགྱུར་རྒྱུ་རེད། ཚོང་ལས་དང་དཔལ་འབྱོར་ཐོག་ཤུགས་སྣོན་རྒྱག་ཐུབ་པ་བྱ་དགོས། ཁྱེད་ཚོས་ལས་འགུལ་ག་འདྲ་ཞིག་བརྩམས་ཡང་ངས་རྒྱབ་སྐྱོར་མཐའ་གཅིག་ཏུ་བྱེད་ཀྱི་ཡིན་སོགས་གསུངས་གནང་བཞག་ལྷན་རྒྱས་རྣམ་པ་ཚོ། དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་བསྐྱར་མཇལ་ཡོང་།